བཀྲ་ཤིས་བདེ་ལེགས། ད་རྒྱུན་རིང་པོ་ཅིག་གི་རྗེས་ལ་ཡ་ད་དེ་རིང་ཡང་དྲ་གྲོགས་འགའ་ཤས་ཅིག་འདུག་བ། ད་ཅིག་ག་བ་འདྲ་ཅིག་ཡོད་ན་ད་ཅིག་སྐད་ཆ་བཤད་མཁན་ཟེར་མི་འདུག་ཟེར་བྱས་ནས། ད་དེ་འདྲའི་དགོངས་པ་ཡོད་ས་རེད། ད་གང་ལྟར་ཨེ་ནས་ཅིག་དྲ་གྲོགས་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས། ད་ཕ་གི་གསན་གཟིགས་གནང་མཁན། ད་ཕ་གི་རྒྱབ་སྐྱོར་གནང་མཁན་ཡོད་རེད། དགོངས་པ་མཐུན་པ་ཡོད་རེད། ཡང་འགའ་ཤས་འགའ་ཤས་དགོངས་པ་མ་མཐུན་པ་དེ་འདྲའི་ཡོང་སྲིད་པ་རེད། སོང་ཙང་ཨེ་ནས་ད་ཅིག་རྒྱུན་རིང་པོ་ཅིག་ཧ་ལམ་ཕལ་ཆེར་ཟླ་བ་དྲུག་ཅིག་ད་2025་གི་སྤྱི་ཟླ་དང་པོ་ནས་བྱས་ནས་ཨེ་ནས་ད་ད་ལྟ་2025་གི་ད་སྤྱི་ཟླ་དྲུག་པའི་ཏ་རིག་30་སླེབས་ལ་ཉེ་བ་ཡོད་རེད་བ། སོང་ཙང་འདིའི་སྐབས་དུ་བ་ཅིག་ཡང་ཅིག་ཕ་གི་ང་རང་ཚོ་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོས་ཞུ་བ་མཇལ་ཁ་ཞུ་མཁན་དང་། ད་ག་ནང་བཞིན་གྱི་ཡང་ཕ་གི་བརྟན་བཞུགས་ཕུལ་མཁན་ཁོང་རྣམ་པ་ཚོ་མཉམ་དུ་ཡང་ཅིག་ཕ་གི་དགའ་དགའ་སྤྲོ་སྤྲོ་དང་འདི་འདྲའི་གི་ཨེ་ནི་བརྙན་ཐུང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 ་འདི་འདྲའི་གཅིག་གཉིས་ཅིག་སྤྱན་འབུལ་ཞུ་ཡ་བྱུང་སོང་། ད་འདི་མ་གཏོགས་གཞན་སྤྱིར་བཏང་གི་ད་བཀའ་མོལ་འདྲ་པོ་གང་ཡང་ཞུས་མེད། སོང་ཙང་ད་དེ་རིང་ད་རྡ་རམ་ས་ལ་ཡ་བཞུགས་སྒར་རྡ་རམ་ས་ལ་ཡ་ད་ལྟ་བདུན་ཕྲག་ཧ་ལམ་ད་བདུན་ཕྲག་གཅིག་ཟིན་ས་རེད། ད་སྨུག་པོ་ཞེ་པོ་ཅིག་བརྒྱབ་བྱས་ནས་ཨེ་ནས་ཆར་པ་ཆེན་པོ་འདི་འདྲས་བརྒྱབ་བྱས་ནས་ད་གང་ལྟར་བཞའ་ཚན་ཞེ་པོ་ཅིག་དང་ཨེ་ནས་ཅིག་ཚ་བ་ཡི་ཏོག་ཙམ་ཡོད་པ་ཨེ་ནས་ཕ་གི་སྨུག་པ་འདི་བྱེད་དུས་དུག་ལོག་མང་པོ་ཅིག་བརྗེ་འོག་འདུག་བ། བཞའ་ཚན་བརྒྱབ་ནས། འདིའི་སྒང་ལ་ཡ་ད་ང་འདྲ་པོ་བྱས་ན་སོག་པོ་ཏོག་ཙམ་ཁོ་རྒྱགས་པ་འདྲ་པོ་ཡོད་དུས་ཨེ་ནས་རྔུལ་ནག་ཞེ་པོ་ཅིག་བརྒྱབ་ཡོང་གི་འདུག་སོང་ཙང་ཨེ་ནས་ཕ་གི་ད་དེ་རིང་མདང་དགོང་དགོང་དག་ཏོག་ཙམ་གནམ་དྭངས་བྱས་ད་དེ་རིང་ཞོགས་ཀས་ཉི་མ་ཏོག་ཙམ་ཤར་ཤག་སོང་ཙང་ད་དུག་ལོག་འདི་གས་ཆ་ཚང་བཀྲུས་བྱས་ནས་ད་ལྟ་ཕྱིར་སྐམ་བཞག་ཡོད། སྤྱིར་བཏང་ད་ད་ལྟ་ལོན་ཌྲི་བཏང་པ་རེད་དེ་ཡང་འགའ་ཤས་འབར་འབར་འདུག་འདི་གས་འདུག་སྐམ་བཞག་ཡོད། སོང་ཙང་ད་ཨ་ལས་དུག་ལོག་འདི་གས་མ་སྐམ་བར་དུ་ཕྱིར་འགྲོ་ཡ་ཡོད་མ་རེད། ཡང་ཆར་པ་ཆེན་པོ་བརྒྱབ་པ་ཡིན་ན་ཨེ་ནི་ཅིག་གནམ་གཤིས་ཡག་པོ་མ་བསྟན་པ་ཡིན་ན་དཔེ་བསགས་ཀྱི་རེད་བ། ད་དཔེ་སྔོ་ཕང་བརྒྱབ་དྲི་མ་བརྒྱབ་བྱེད་ཀྱི་རེད་བ། སོང་ཙང་ཨེ་ནི་ད་ལྟ་འདུག་ནང་བསྡད་བཞག་ཡོད། ཨེ་ནི་ད་སོ་སོའི་སེམས་པའི་ནང་ལ་ད་ཅིག་ཕ་གི་ཡང་དྲ་གྲོགས་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ད་ཅི་གོང་དུ་ཞུས་པ་ནང་བཞིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་ཞུ་ཡ་དང་སྦྲགས་བྱས་ནས། ད་བཀའ་མོལ་ཚིག་གཅིག་གཉིས་ཞུ་ཡག་འདོད་པ་བྱུང་སོང་། དེ་དང་ཨེ་ནས་ད་གསོལ་འདེབས་འདི་ཡང་ད་ལྟ་ཙམ་མེད་པ་ཁོ་མ་འོངས་པ་རྒྱུན་རིང་པོ་ཅིག་གསན་གཟིགས་གནང་མཁན་ཡོད་པ་ཡིན་ན་དགོངས་པའི་སྔ་ལམ་ལ་ཡ་ཕ་གི་མཁྱེན་ཡ་ཆེད་དུ་ཡིན། སོང་ཙང་ཨེ་ནས་ད་ཐོག་མ་དེ་ཡ་ཨེ་ནས་ཞུ་ཡ་དེ་ལ། ད་དེ་རིང་ད་ཏ་རིག་25་རེད། སྤྱི་ཟླ་དྲུག་པའི་གི། ད་མདང་དགོང་སྤྱི་ཟླ་དྲུག་པའི་གི་ཏ་རིག་24་གི་ཨེ་ནས་ཞོགས་ཀས་དེ་ལ་ཡ་ཨེ་ནས་སྔ་དྲོ་ད་ཕ་གི་ཆུ་ཚོད་ཕལ་ཆེར་ད་དྲུག་དང་ཕྱེད་ཀ་བདུན་པ་འདི་འདྲའི་ཅིག་ལ་ཡ་ཨེ་ནས་ང་རང་ཚོ་བཙུན་དགོན་ཤུག་གསེབ་ཕ་གི་ད་བཙུན་དགོན་ནས་ཨེ་ནས་རྡ་ས་བཞུགས་སྒར་ཐེག་ཕ་གི་ལྷ་རྒྱལ་རི་ལ་ཡ་ཨེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ལ་ཕེབས་པའི་གོ་སྟོན་སྲུང་བརྩི་དང་སྦྲགས་བྱས་ནས་བཙུན་མ་རྣམ་པ་ཚོས་ཀྱིས་ཨེ་ནས་ཕ་གི་བསང་གསོལ་ཧ་ལས་པའི་གྲ་རྒྱས་པོ་ཞིག་གནང་སོང་། གནང་བྱས་ནས་ད་ང་འདྲ་བོ་ཅིག་ཡིན་པ་ཡིན་ན་ད་རྡ་རམ་ས་ལ་ཡ་ད་ས་སྐྱེས་རྡོ་སྐྱེས་ཟེར་ནའི་རེད། ད་དུས་ཡུན་ལོ་འགའ་ཤས་ཅིག་རིང་ལ་ང་ཕར་ཅིག་ཕྱི་རྒྱལ་དུ་བ་ཕར་ཚུར་ཏོག་ཙམ་འགྲོ་བསྡད་ཡོད་རེད་མ་གཏོགས་རྡ་རམ་ས་ལ་བསྡད་བསྡད་པ་ཡིན་དུས་བཙུན་མ་གི་ཕ་གི་བསང་གསོལ་ལྷ་རྒྱལ་ལ་གོ་སྒྲིག་ཞུས་པ། ད་ངས་ཀྱི་ང་རང་གིས་དེ་འདྲ་བྱས་མ་སོང་། ད་ཡིན་པ་ཡིན་ནའི་འདི་སྐབས་དུ་ཡང་སོ་སོ་ལོ་ཆུང་ཆུང་ཡིན་པའི་ཆ་ནས་ཡང་ཕ་གའི་བསང་གསོལ་ལ་ཡང་སེ་ཡང་སེ་ སླེབས་ཐུབ་ཀྱི་མེད་དུས་འདི་འདྲའི་རྐྱེན་པས་ཀྱི་ཡིན་སྲིད་པ་རེད། གང་ལྟར་ད་སོ་སོའི་མི་ཚེ་ནང་ལ་ཐོག་མ་འདྲ་པོ་འདུག་བྱས་སོང་། སོང་ཙང་ཨེ་ནི་ཤུག་གསེབ་བཙུན་དགོན་གྱི་བཙུན་མ་རྣམ་པ་ཚོས་ཀྱི་ཧ་ལས་པའི་གི་ད་ཕ་གི་ག་རེ་ཟེར་དགོས་རེད། དུང་རྒྱ་གླིང་ཨེ་ནི་ད་ག་ནང་བཞིན་དྷ་རུ་མ་ཨེ་ནི་ད་ག་ནང་བཞིན་ཕ་གི་ཞབས་རིམ་འདི་ཚོ་ཚ་པོ་ཞེ་པོ་ཅིག་དང་ཨེ་ནི་གྲ་རྒྱས་པོ་ཞེ་པོ་ཅིག་འདུག་ཟེར། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་སྲུང་བརྩི་ཞུས་སོང་། གཅིག་དེ་བྱས། ཨེ་དེ་ནས་འདིའི་རྗེས་ལ་ཡ་བསང་གསོལ་ད་ཆ་ཚང་ད་གྲུབ་མ་སོང་སྟེ་དེ་ནས་ཡ་གཙུག་ལག་ཁང་ལ་བཅར། ཨེ་ཡ་གའི་མཆོད་མཇལ་ཞུས། སྐོར་ར་བརྒྱབ། ད་ཁ་སང་ཏ་རིག་24དེ་གནམ་གང་རེད་འདུག་བ། ས་ག་ཟླ་བ་གི། ཨེ་དེ་ཡ་མཆོད་མཇལ་ཞུས། ཨེ་དེ་ནས་ཨེ་མ་ད་ལྟ་ང་དང་ངའི་རོགས་པ་བྱས་བྱས་ནས་ཨེ་གངས་ཅན་སྐྱིད་གཤོངས་ལ་ཊེག་སི་གླས་བྱས་ནས་ད་མ་གིར་ང་རང་ཚོ་བོད་མིའི་བསྟི་གནས་གངས་ཅན་སྐྱིད་གཤོངས་འདུག་མ་གཅིག་ཊེག་སི་ནང་ལ་ཡོང་། ཨེ་དེ་ནས་ཕ་གིའི་གནས་ཆུང་གྲྭ་ཚང་ལ་ཕར་བཅར་བྱས་ནས་ཨེ་གནས་ཆུང་གྲྭ་ཚང་ལ་ཕ་གིའི་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ལ་ཕེབས་པའི་གོ་སྟོན་སྲུང་བརྩི་དང་སྦྲགས་བྱས་ནས་བཀའ་འགྱུར་བསྟན་འགྱུར་ད་ཉི་མ་གསུམ་འདུག་ལྗགས་ཀློག་གནང་བཞག་ཟེར་དུས་མདང་དགོང་ད་ཉི་མ་གསུམ་པ་དེ་འདུག་ཆགས་བསྡད་ཀྱི་འདུག་སོང་ཙང་ཨེ་ནི་ཕ་གིའི་ནས་ག་རེ་ཟེར་མཆོད་མཇལ་བཅས་ཞུས། ཨེ་འདི་མཉམ་དུ་ད་ཕ་གིའི་ག་རེ་ཟེར་རེད། བཀའ་འགྱུར་བསྟན་འགྱུར་ཕ་གིའི་ལྗགས་ཀློག་ད་ཕ་གིའི་ད་ཉིན་མཐའ་མ་འདི་དུས་དེ་ལ་ཡ་བལྟས་ཡ་ཕ་གིའི་སྨོན་ལམ་འདྲ་ཅིག་བརྒྱབ། དེ་ནས་ཨེ་ནི་ད་ཕ་གིའི་དེ་ག་རེ་ཟེར་རེད། གནས་ཆུང་གྲྭ་ཚང་ཕ་གིའི་ཡང་ང་རང་ཚོ་ཞལ་འདེབས་ཕུལ་ས་དང་དེ་འདྲ་འདུག་དེ་གས་ལ་ཅིག་བཅར། འོ་འདུག་བྱས་ནས་ད་གང་བྱས། དེ་ནས་ཨེ་ནི་ཡ་ཊེག་སི་ནང་ལ་ཡོང་བྱས་ནས་ད་གང་བྱས་གང་ལྟར་ད་ཕ་གིའི་ཡང་དགོང་དག་ད་ཉིན་གུང་ཕ་གིའི་ཁ་ལག་དེ་གས་ཟས། དགོང་དག་འདི་ཨེ་ནི་ཕ་གིའི་གཙུག་ལག་ཁང་ལ་ཡང་བསྐྱར་བཅར་བ་ཡིན། ཡང་བསྐྱར་བཅར་བྱས་ནས་ཨེ་ནི་ག་རེ་ཟེར་རེད། ཨེ་ནི་དེའི་རྗེས་ལ་གཙུག་ལག་ཁང་ཕ་གིའི་གླིང་སྐོར་འགའ་ཤས། གླིང་སྐོར་ཟེར་ནས་གཙུག་ལག་ཁང་ཕ་གིའི་སྐོར་ར་འགའ་ཤས་ཕུལ། དེའི་རྗེས་ལ་ཡ་ཨེ་ནི་ད་ལྟ་འདི་ནས་ཡ་མེག་ལོ་གྷན་ཇི་ལ་ཡོང་བའི་སྐབས་དེ་ད་ལྷག་དཀར་གྱི་གཞས་སྣ་འཁྲབ་སྟོན་གནང་བཞུགས་འདུག་བ། འོ་འདི་གས་ཅིག་བལྟས། དེ་དང་སྦྲགས་བྱས་ནས་ད་རྡ་རམ་ས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ཆེན་མོ་དང་ཆོས་ར་ཆེན་མོའི་ནང་ལ་ད་ད་ལྟ་གངས་ལྗོངས་མདོ་སྨད་ཆོལ་ཁའི་ད་2025སྤྱི་ཟླ་6པའི་ཏ་རིག་30ལ་ཨེ་ནི་བརྟན་བཞུགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གོ་སྟོན་སྲུང་བརྩི་དང་སྦྲགས་བྱས་ནས་བརྟན་བཞུགས་ཕུལ་ཡ་དང་། ཨེ་ནི་བརྟན་བཞུགས་ཕུལ་ཡ་དང་སྟབས་བསྟུན་བྱས་ནས་ཨེ་ནི་ད་ཉི་མ་གསུམ་གྱི་མཛད་འཕྲིན་ཞིག་འདུག་སེ་འདུག་ཁ་སང་གངས་ལྗོངས་མདོ་ཁམས་མདོ་སྨད་ད་ལྟ་ཆོལ་ཁའི་གི་ཨེ་ནི་ཚོགས་གཙོ་ཐུབ་བསྟན་ལུང་རིགས་ལགས་མཆོག་ནས་འདུག་སེ་གསལ་བཤད་བྱས་འདུག་སེ་གནང་གི་འདུག་བྱས་ནས་ཨེ་དེ་བཞིན་གྱི་ད་ཕ་གིའི་གྲ་སྒྲིག་ཞེ་པོ་ཅིག་གནང་བྱས་ནས་ཕ་གིའི་ད་ཚ་ཚ་འུར་འུར་རེད་ཤག་སོང་ཙང་། ད་དངོས་གནས་ངས་འདུག་སེ་ཅིག་སྒྲུང་འདྲ་པོ་ཞུས་བཞག་ཡ་དེ་ག་རེ་ཡིན་ཟེར་ན། རྡ་རམ་ས་ལ་ད་ཕ་གིའི་སྐལ་བ་བཟང་པོ་ཞེ་པོ་ཅིག་རེད་ཤག་ལྷག་པར་དུ་ད་ཅིག་ང་རང་ཚོ་བོད་པ་ཙམ་མིན་པ་ད་རྒྱ་གར་ཕྱི་ལོགས་ནས་བོམ་བེ་ལྡི་ལི་ད་དེ་ནས་ཐག་རིང་པོ་ཞེ་པོ་དེ་འདྲའི་འགའ་ཤས་ལྷོ་ཕྱོགས་ནས་ཨེ་ད་ང་རང་ཚོའི་པན་ཇབ་དང་དེ་གའི་ད་ཐག་ཉེ་པོ་ཟེར་ནས་ད་ཧི་མ་ཅལ་གྱི་འཁྲིས་རེད་བ། ཡིན་དུས་ད་གང་ཅི་ཡུལ་སྐོར་སྤྲོ་འཆམ་པ་གནད་ཡོད་མི་སྣ་དཔོན་རིགས་ད་དེ་འདྲའི་མང་པོ་ཅིག་མི་སྟོང་ཕྲག་མང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཉི་མ་རྟག་པར་འདུག་སེ་མཇལ་ཁར་ཕེབས་བསྡད་ཀྱི་འདུག་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནས་ཐུགས་བརྩེ་བ་ཆེན་པོའི་ཐོག་ནས་སྐུ་ངལ་མ་འཛེམས་བྱས་ཚང་མ་ལ་ཡ་མཇལ་ཁ་བཏང་གནང་གི་འདུག་སོང་ཙང་ད་དེ་འདྲའི་གི་སྐལ་བ་བཟང་པོ་ཅིག་ད་ད་ལྟའི་དུས་ལ་འདུག་སེ་གནས་ཁྱད་པར་ཅན་ད་དེ་འདྲའི་ཅིག་ལ་ཡ་ཨེ་ནི་ཕ་གི་ང་རང་ཚོ་བོད་ཁ་བ་གངས་ཅན་གྱི་གཙུག་གི་ནོར་བུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ཧ་ལས་པའི་རྒྱས་པོ་འདུག་དེ་གཅིག་ཞུ་ཡས་ཡིན། ཨེ་ནི་དེ་དང་སྦྲགས་བྱས་ནས་ད་གངས་ལྗོངས་མདོ་སྨད་ཆོལ་ཁའི་གི་ཨེ་ནི་ཚོགས་གཙོ་ཐུབ་བསྟན་ལུང་རིགས་ལགས་ མཆོག་དང་ཁོང་གི་ཕྱག་སྦྲེལ་རྒྱུན་ལས་རྣམ་པ་ཚོ། ད་ག་ནང་བཞིན་གྱི་མདོ་སྨད་ཆོལ་ཁའི་གི་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཀྱི་ཐོག་ནས་ཡིན་པ་ཡིན་ནའི་དངོས་གནས་ཅིག་འབད་བརྩོན་ཞེ་པོ་ཅིག་གནང་བསྡད་ཀྱི་འདུག་སོང་ཙང་ཨ་ནི་འདི་གས་ལ་ཡང་བསྐྱར་ད་ཐུགས་རྗེ་བཀའ་དྲིན་ཆེ་ཞུ་ཡས་དང་། ཨ་ནི་དེ་བཞིན་གྱི་ད་ཕ་གིར་ཅིག་ཁ་སང་གོང་དུ་ད་ལྟ་བརྟན་བཞུགས་མདོ་སྨད་གངས་ལྗོངས་མདོ་སྨད་བརྟན་བཞུགས་ཚོགས་ཆུང་གི་ཚོགས་གཙོ་མཆོག་ནས་ཕ་གིར་གྲ་སྒྲིག་གསལ་བཤད་གནང་བ་གཞིར་བཟུང་རེད། འདི་ཡིན་དུས་ཙམ་ནས་ད་ཕ་གིར་བང་སྒྲིག་ཡ་དང་ཨ་ནི་དགོངས་པ་བཞེས་ནས་ཨ་ནི་ཕ་གིར་ག་རེ་ཟེར་དགོས་རེད། གྲ་སྒྲིག་འདི་གས་ཧ་ལས་པའི་ཤུགས་རྒྱ་ཆེན་པོ་རེད་ཤག་ད་མི་མང་བཞུགས་ས་ཅིག་དང་ད་ལྟ་ཕ་གིར་མོ་ཊ་པར་ཀིང་གི་ཕ་གིའི་སྟེང་ཐོག་དུ་བ་ལས་ཅིག་གུར་རྒྱག་ཡག་ཕ་གིའི་ལྕགས་འདི་གས་ཚང་མ་ཡར་བླངས་ཚར་འདུག་བ། ད་དེ་ལས་ཅིག་མི་མང་བཞུགས་ས་རེད་ཟེར་གྱི་འདུག་དེ་བཞིན་གྱི་ད་ཅིག་ཕ་གིའི་གཙུག་ལག་ཁང་ཆོས་ར་ཆེན་མོའི་ཡང་ཕ་གིའི་ག་རེ་ཟེར་དགོས་རེད། ཕྱི་ལ་ཁེབས་མེད་པ་དེ་ཚོ་ལ་ཡིན་ནའི་གུར་བརྒྱབ་བྱས་ནས་གྲ་སྒྲིག་གནང་དང་གནང་བཞིན་པ་རེད་ཤག་འདི་བྱས་ཨ་ནི་ད་ད་རིང་ད་གངས་ལྗོངས་མདོ་སྨད་ཆོལ་ཁའི་གི་ཕ་གིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་སྲུང་བརྩི་དང་སྦྲགས་ནས་ཉི་མ་གསུམ་གྱི་མཛད་འཕྲིན་འདི་ལ་ཡང་རྗེས་སུ་ཡི་རང་དང་། དེ་བཞིན་གྱི་ད་ཅིག་སྤྱི་ཟླ་བདུན་པའི་ཏ་རིག་6་ལ་ཡང་ད་ང་ཚོ་ཅིག་བོད་གཞུང་མང་གི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དང་སྟབས་བསྟུན་བྱས་ནས་ཨ་ནི་ཕ་གིར་བརྟན་བཞུགས་ཕུལ་གྱི་ཡོད་པ་ཞིག་ཕལ་ཆེར་གཏན་འཁེལ་གྱི་ཡོད་ས་རེད། སོང་ཙང་ཨ་ནི་དེའི་སྐབས་ལ་ཡིན་པ་ཡིན་ནའི་ད་ཅིག་ཁ་སང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕ་གིའི་བཀའ་གནང་གཞིར་བཟུང་གིས་ད་སྤྱི་ཟླ་བདུན་པའི་ཏ་རིག་6་ནས་ཨ་ནི་ཅིག་ལོ་གཅིག་གི་རིང་ག་ལ་ཅིག་བྱམས་བརྩེའི་ལོ་བྱས། ཡ་རབས་བཟང་སྤྱོད་དང་འབྲེལ་བའི་བྱམས་བརྩེའི་ལོ་བྱས་འདི་འདྲའི་ཅིག་སྲུང་བརྩི་ཞུས་གནང་གི་ཡོད་ས་རེད། འདི་ཡིན་དུས་ཙམ་ནས་ད་དངོས་གནས་དྲང་གནས་ཅིག་རྒྱལ་བ་དོན་གྱི་བདག་པོ་ཨ་ནི་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཁོང་གི་སྐུ་ཆུང་ངུའི་དུས་ནས་སྐུ་ལས་བསྐྱོན་ནས་ད་ད་ལྟ་དགུང་ལོ་90་ལ་བར་དུ་ད་འདུག་སྐུ་འཚོ་བཞུགས་གནང་བའི་གི་ད་དགའ་སྟོན་དང་། ཨ་ནི་ཅིག་མ་འོངས་པ་ལ་སྐུ་ཚེ་རིང་པོ་བཞུགས་ཡག་གི་ཨ་ནི་ཕ་གི་སྐུ་ཚེ་བརྟན་པའི་བརྟན་བཞུགས་ཕུལ་ཡག་འདི་གས་ད་ང་ཚོ་སློབ་མ་ཚོའི་གི་ལས་འགན་ཆགས་འགྲོ་གི་ཡོད་རེད། ཨ་ནི་ཕ་གི་ད་བརྟན་བཞུགས་ཕུལ་མཁན་ཡས་ད་ད་ལོ་ལོ་ནང་ལ་ཕ་གི་བང་འདྲ་བསྒྲིགས་ནས་ད་དེ་འདྲའི་གི་ད་ཕ་གི་ག་རེ་ཟེར་དགོས་རེད། མཛད་འཕྲིན་རྟེན་དང་བརྟེན་པར་རྒྱས་པ་འདུག་འདུག་སོང་ཙང་ད་འདི་གས་ཚང་མ་ད་ཕ་གི་ག་རེ་ཟེར་དགོས་རེད། གལ་ཆེན་པོ་ཞེ་པོ་ཆགས་འགྲོ་གི་ཡོད་རེད། ཡིན་ད་ངས་གི་ད་དེ་རིང་གསོལ་འདེབས་ཞུ་ཡ་ག་རེ་ཞུ་དགོས་ཞུས་པ་ཡིན་ན། ད་དཔེར་ན་གངས་ལྗོངས་མདོ་སྨད་ཆོལ་ཁའི་གི་ད་ཕ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བོད་ལུགས་ཀྱི་འཁྲུངས་སྐར་དང་སྦྲགས་བྱས་ནས་ཨ་ནི་བརྟན་བཞུགས་ཕུལ་ཡ་ལ་སོགས་པ། ཨ་ནི་ད་ག་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སངས་རྒྱས་ཀྱི་བསྟན་པ་གཉིས་པ་ལ་ཕ་གི་ངོས་འཛིན་གནང་ཡ་ལ་སོགས་པ། ད་དེ་འདྲའི་གི་ཕ་གི་ལས་རིམ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་ཡིན་དུས་ཙམ་ནས་ཨ་ནི་ད་ང་རང་གི་སེམས་འཚབ་དང་ཆོད་སེམས་དང་ཞབས་སྐུལ་འདྲ་པོ་དེ་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ད་ད་རིང་འདིའི་ནང་ལ་ཆབ་སྲིད་དང་འབྲེལ་བ་མེད་བྱས་ནས་འདི་འདྲའི་ཅིག་ཕལ་ཆེར་བཀའ་གནང་ཡོད་ས་རེད། ངས་ནོར་མེད་ན། འདི་ཡིན་དུས་ཙམ་ནས་ད་ང་རང་ཚོས་ཀྱི་ད་རིང་ཅིག་ཕ་གི་རྒྱལ་བ་དགྱེས་པའི་མཆོད་པ་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ལ་ཕེབས་པའི་གི་གོ་སྟོན་གྱི་ཕ་གི་ད་འཁྲུངས་སྐར་དང་བརྟན་བཞུགས་སྟབས་བསྟུན་ནས་ད་ཕ་གི་མཛད་འཕྲིན་ད་འདི་འདྲས་ཅིག་ཕ་གི་གོ་སྒྲིག་ཞུས་ཡོད་དུས་ཙམ་ནས་འདིའི་སྐབས་ལ་ཡང་ད་ཅིག་གལ་ཆེ་ཤོས་འདྲ་པོ་དེ་ང་རང་གི་འདུག་བལྟས་པ་ཡིན་ན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་བླ་ན་མེད་པ་བཀའ་དྲིན་ཆེན་པོ་ཡིན་ད་ཡིན། དེ་བཞིན་གྱི་ད་ཅིག་གི་ཁོང་གི་མི་ལོ་50་རིང་ག་ལ་ད་ང་ཚོ་ཆོས་སྲིད་གཉིས་ལྡན་གྱི་ཐོག་ནས་ཅིག་ད་ང་ཚོ་རྒྱ་གར་ལ་ཕ་མ་ཚོ་59་སླེབས་དུས་ས་སྦ་ར་གང་ཡོད་མ་རེད། ལག་པ་སྟོང་པ་སྟོང་རྐྱང་རེད། ད་ཡིན་པ་ཡིན་ནའི་ད་ཁོང་གི་སྐུ་ལས་བསྐྱོན་ལམ་སྟོན་གནང་ ཨེ་ནི་ལམ་སྟོན་གནང་བ་གཞིར་བཟུང་གི་ད་ཅིག་ང་རང་ཚོ་གི་ད་ཕ་གའི་སྐུ་བགྲེས་པ། ད་ད་ལྟ་འཇིག་རྟེན་འདི་ནང་བཞུགས་མེད་པ་མང་པོ་ཅིག་གིས་སྐུ་ལས་བསྐྱོན་ནས་བཀའ་སྒྲུབ་བྱས་ནས་ད་ང་ཚོ་བོད་མི་བོད་པ་བོད་མི་སྒྲིག་འཛུགས་ནང་པ་སངས་རྒྱས་འདི་ཞེ་པོ་ཅིག་ད་འཛམ་བུ་གླིང་ནང་ལ་རྒྱ་ཁྱབ་ངོ་འཕྲོད་བསྡད་ཡོད་རེད། སོང་ཙང་ཨེ་ནི་ད་འདི་ཁོང་གིས་ད་དགུང་ལོ་50་རིང་ག་ལ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བསྐྱངས། ཨེ་ནི་དེ་ནས་ད་ལོ་50་གི་ཕ་གའི་རྗེས་ལ་ཡ་ད་ཅིག་ཕྱེད་རྒས་ཡོལ་གྱི་ཐོག་ནས་ཨེ་ནི་བཀའ་བློན་ཁྲི་པ་མི་མང་གི་འོས་བསྡུ་བྱས་ནས་བསྐོ་བཞག་གནང་། ཨེ་ནི་བཀའ་བློན་ཁྲི་པ་གི་ཕ་གི་ཁྲི་པ་དང་ཨེ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕ་གའི་ད་ལོ་10་རིང་ག་འདུག་སེ་ཕ་གའི་མཛད་འཕྲིན་བསྐྱངས་པ་རེད། ད་འདིའི་རྗེས་ལ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ལྟའི་གི་ད་འཛམ་བུ་གླིང་གི་གནས་སྟངས་དང་ད་ལྟའི་དུས་ཚོད་དང་ཨེ་ནི་ཅིག་འདི་འདྲའི་གི་ཐོག་ལ་ཡ་དུས་ལ་བབ་བྱས་ནས་ད་གང་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་སྲིད་ཀྱི་དབང་དེ་ཆ་ཚང་ད་མི་མང་གི་ཐུགས་འགན་བཞེས་དགོས་ཡོད་ཅེས་བཀའ་སློབ་རིམ་པས་ཕེབས་པ་རེད། ཚོགས་ཆེན་ཐེངས་མ་གཉིས་གསུམ་གྱི་ཚོགས་རེད། ཚོགས་ཆེན་ད་གང་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གསོལ་འདེབས་ཞུས་ནས་མུ་མཐུད་ནས་ཐུགས་འགན་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་རོགས་བྱེད་ཟེར་ཡ་ཞུས་པ་རེད་དེ། མཐའ་དོན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཕ་གའི་ཆོས་ཕྱོགས་ཀྱི་ཕ་གའི་དབུ་ཁྲིད་དེ་ཁོང་གིས་མུ་མཐུད་གནང་ཡ་དང་ཨེ་ནི་ཅིག་ཆབ་སྲིད་དེ་ཨེ་ནི་ད་ག་རེ་ཟེར་དགོས་རེད། མི་མང་རང་གིས་འགན་འཁྱེར་བྱས་ནས་ད་ལྟ་ནས་ཕ་གའི་ག་རེ་ཟེར་དགོས་རེད། ཅིག་མ་འོངས་པ་ལ་ད་མ་འོངས་པ་དུས་ཚོད་རིང་པོ་རྗེས་ལ་ང་ཚོ་སྐུ་ངལ་དཀའ་ལས་མ་འཕྲད་ཡ་ཆེད་དུ་ཨེ་ནི་ད་ལྟ་ནས་ཨེ་ནི་ད་མི་མང་གི་ཕ་གའི་འོས་བསྡུའི་ལམ་ནས་ཨེ་ནི་ཕ་གའི་ད་སྐབས་དེའི་བཀའ་བློན་ཁྲི་པ་ད་དེ་ནས་ད་སྲིད་སྐྱོང་འདུག་བསྐོ་བཞག་བྱུང་བ་རེད། བསྐོ་བཞག་བྱུང་བྱས་ད་ཕ་གའི་སྲིད་སྐྱོང་དང་པོ་འདི་བསྐོ་བཞག་གནང་བྱས་ནས་ཨེ་དེ་ནས་སྲིད་སྐྱོང་དང་པོ་འདི་གི་ཐོག་ནས་ད་མཛད་འཕྲིན་ལོ་10་རིང་ག་ལ་ཡག་ཐག་ཆོད་བྱུང་ཡོད་རེད། ཨེ་དེ་བཞིན་གྱི་ད་ད་ལྟའི་ཆ་ལ་ད་ཕ་གའི་མི་མང་གི་འོས་བསྡུའི་ལམ་ནས་ཨེ་སྲིད་སྐྱོང་ད་སྤེན་པ་ཚེ་རིང་ལགས་འདུག་ད་ལྟ་ད་ག་རེ་ཟེར་དགོས་རེད། ལས་ཐོག་དང་ཨེ་མཛད་འཕྲིན་བསྐྱངས་དང་བསྐྱངས་བཞིན་པ་རེད། སོང་ཙང་ད་ངས་ཞུ་ཡས་ཀྱི་རྡོག་རྡོག་འདི་ག་རེ་ཞུ་གི་ཡོད་ཟེར་ན། ད་སྐྱབས་རྗེ་ཕ་གའི་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་དང་ཨེ་ད་ག་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ད་སྤེན་པ་ཚེ་རིང་ལགས་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ད་ལྟ་ལས་ཐོག་ཡིན་དུས་ཏན་ཏན་ཕ་གའི་བརྟན་བཞུགས་ལ་གདན་འདྲེན་ཞུ་གི་ཡོད་ཀྱི་རེད། སོང་ཙང་ད་ཁོང་རྣམ་པ་གསུམ་འདི་ད་ཕ་གའི་གངས་ལྗོངས་མདོ་སྨད་ཆོལ་ཁའི་གི་ཨེ་ནི་ཕ་གའི་བོད་ལུགས་ཀྱི་འཁྲུངས་སྐར་དང་བརྟན་བཞུགས་ལ་སྐུ་མགྲོན་གཙོ་བོ་ལ་གདན་འདྲེན་ཞུ་ཡ་འདི་ཞེ་པོ་གལ་ཆེན་པོ་འདུག་འདི་ག་རེ་ཡིན་ཞུས་པ་ཡིན་ན་ད་འདིའི་གི་ཐོག་ནས་ཅིག་ང་རང་ཚོ་ཅིག་བོད་ཕྱི་ནང་གཉིས་ཀྱི་ཅིག་མི་མང་ཚོ་ཡིན་པ་ཡིན་ནའི་མཐུན་སྒྲིལ་དང་ཨེ་ནས་ཅིག་ཕ་གའི་བློ་བཞག་ས་ཡོད་པ་དང་ཨེ་ད་ག་ནང་བཞིན་གྱི་ཕ་གའི་ཅིག་ག་རེ་ཟེར་དགོས་རེད། མིག་དཔེ་ཡོད་པ། ད་འདི་གས་ཚང་མ་ངས་ཞུ་དགོས་ཡ་དེ་ག་རེ་ཞུས་པ་ཡིན་ན་ད་འདི་གས་ང་ཚོ་ལོ་རྒྱུས་ནང་ལ་འཁོད་ཡ་རེད་བ། མ་འོངས་པ་ལ། འདི་ཡིན་དུས་ད་མ་འོངས་པ་ལ་ལོ་རྒྱུས་ནང་ལ་འཁོད་དུས་ཡང་མ་འོངས་པའི་གི་ལོ་རྒྱུས་འདིའི་ཐོག་ནས་ང་རང་ཚོའི་གི་ད་སྤུ་གུ་རེད། སྤུ་གུའི་སྤུ་གུ་རེད། འདི་ཚོའི་ཐོག་ནས་ཡང་ཅིག་གི་ཕ་གའི་སེམས་ནང་ལ་རྣམ་རྟོག་མ་ཚོར་ཡ་ཅིག་འདི་འདྲའི་ཅིག་གི་ད་ངས་ད་རིང་ཆོད་སེམས་དང་སྦྲགས་བྱས་ནས་སྤྱིར་བཏང་གི་ད་མི་ཕ་གའི་གངས་ལྗོངས་མདོ་སྨད་ཆོལ་ཁའི་གི་ཚོགས་གཙོ་ཐུབ་བསྟན་ལུང་རིགས་ལགས་ད་བཀའ་བློན་ཕྱག་ལས་གནང་བ་རེད། ད་ག་ནང་བཞིན་གྱི་སྤྱི་འཐུས་ཚོགས་གཙོ་གཞོན་པ་ད་ག་ནང་བཞིན་གྱི་ཕ་གའི་སྤྱི་འཐུས་ཀྱི་ཕྱག་ལས་དེ་ཚོ་ལོ་མང་པོ་ཞེ་པོ་ཅིག་གནང་བྱས་ནས་ད་གང་བྱས། ཐུགས་རྒྱུས་ཆ་ཚང་ཡོད་མཁན་གྱི་ད་བོད་མིའི་སྒྲིག་འཛུགས་ཀྱི་དངོས་གནས་ཅིག་མི་ད་ང་རང་ངོས་ནས་ཕ་གའི་བསམ་བློ་བཏང་སྟངས་འདི་ཚད་དང་ལྡན་པ་འདི་འདྲའི་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། སོང་ཙང་ཨེ་ནི་ཁོང་གི་དགོངས་པ་ཆེན་པོའི་ཐོག་ནས་ཏན་ཏན་ད་ང་རང་ཚོ་ བོད་མིའི་སྒྲིག་འཛུགས་ད་ག་ནང་བཞིན་གྱི་ཅིག་གི་ང་རང་ཚོ་བོད་འབངས་མི་མང་ཚང་མ་དགའ་བཞིན་སྤྲོ་བཞིན་ཡོང་ང་ཏན་ཏན་100%་དགོངས་པ་བཞེས་ཡོད་རེད་བསམ་གྱི་འདུག་ད་ཡིན་པ་ཡིན་ནའི་མེ་ཏོག་ཆུང་ཀྱང་མཆོད་པའི་རྫས་ཟེར་དུས། སེམས་ཆུང་པ་ལ་བདེ་བ་མེད་ཟེར་དུས་ཁོ་གཅིག་ཕ་གིར་ཞུས་བཞག་པ་ཡིན་ན་ཁོ་གནད་འགག་ཆགས་ཨ་ཡོད་ན་བསམ་གྱི་འདུག་དེ་བཞིན་གྱི་ད་ཕ་གིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕ་གིར་སྤྱི་ཟླ་6་པའི་ཏ་རིག་7་ཕྱི་ལུགས་ཀྱི་སྐུ་ཡི་འཁྲུངས་སྐར་དུས་ཆེན་དང་བརྟན་བཞུགས་ཕ་གིར་ཕུལ་བའི་སྐབས་ལ་ཡིན་པ་ཡིན་ནའི་གཅིག་གིས་ཕ་གིར་སྐྱབས་རྗེ་ཟམ་གདོང་རིན་པོ་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་དང་ད་ག་ནང་བཞིན་གྱི་གཅིག་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ད་ག་ནང་བཞིན་སྤེན་པ་ཚེ་རིང་ལགས་སྲིད་སྐྱོང་ཕ་གིར་ད་ལས་ཐོག་གི་ད་རེས་གཞུང་མང་གི་ཕ་གིར་བརྟན་བཞུགས་དང་འཁྲུངས་སྐར་ཡིན་དུས་ཕེབས་ཡ་དེ་ད་ཡིན་ཡིན་པ་ཐུགས་འགན་ཁུར་ཡོད་དུས་ཕེབས་ཡ་ད་ཕ་གིར་གལ་ཆེ་དོན་ཆེ་ཆགས་འགྲོ་གི་ཡོད་རེད། དེའི་སྐབས་ལ་ཡིན་པ་ཡིན་ནའི་ད་འདུག་བྱས་ནས་ང་ཚོས་ཀྱི་ཕ་གིར་ཡར་ནས་མར་བང་འདྲ་ཞིག་བསྒྲིགས་པ་ཡིན་ན་ང་ཚོ་དངོས་གནས་བདེ་ཞིང་སྐྱིད་པ། ཨེ་ནི་ཅིག་ཕ་གིར་ང་རང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་འདི་འདྲའི་གི་ཐོག་ལ་ཡ་ཨེ་ནི་ཐུགས་ཕན་ཆེན་པོ་གསོས་ས་རེད་བྱས་ནས། ད་འདི་གས་ངའི་གི་རྨོངས་འཆར་རེད། ལས་འཆར་100%་ཡོད་རེད། ཡིན་པ་ཡིན་ནའི་ད་ང་རང་གི་སེམས་པའི་གཏིང་ནས་འདི་འདྲའི་ཞབས་སྐུལ་ཞུས་ན་བསམ་སོང་། གཅིག་འདི་ཡིན། གཉིས་པ་འདི་ད་ད་ལྟ་གངས་ལྗོངས་མདོ་སྨད་ཆོལ་ཁའི་གི་ཚོགས་གཙོ། བརྟན་བཞུགས་ཚོགས་ཆུང་གི་ཚོགས་གཙོ་མཆོག་ནས་ད་བོད་གཞུང་གི་ལས་བྱེད་འདི་གའི་ཆ་ཚང་སྐུ་མགྲོན་འདུག་སེ་གདན་འདྲེན་ཞུ་གི་ཡོད་གསུང་གི་འདུག་འདི་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དངོས་གནས་ང་རང་ཚོ་ཅིག་བོད་ཁ་བ་གངས་ཅན་ཨེ་ནས་ང་རང་ཚོ་ཅིག་སོ་སོའི་རྒྱལ་ཁབ་དེ་ད་ལྟ་དགྲ་ཡི་ལག་ཏུ་ཤོར་བྱས་ནས་ད་ང་ཚོ་བཙན་བྱོལ་ནང་ལ་ཐོག་མ་ད་ང་ཚོ་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཕ་གིར་སྐུ་ལས་བསྐྱོན་བྱས་ནས། ཨེ་ནས་ཕ་གིར་སྤུ་གུ་ཚོ་སློབ་གྲྭར་བཏང་གནང་ཡ། སློབ་གྲྭ་བཙུགས་གནང་ཡ། དེ་ནས་ཨེ་ནས་ཅིག་ང་རང་ཚོ་ཕ་གིར་སྤྱི་འཐུས་བསྐོས་གནང་ཡ། ད་ག་ནང་བཞིན་གྱི་ད་ཕ་གིར་རིམ་པས་བྱས་ནས་ཨེ་ཁྲིམས་བཟོ་ལྷན་ཁང་ལ་ད་ཨེ་ནས་ཅིག་ཕ་གིར་ཁྲིམས་ཞིབ་པ་ལ་སོགས་པ་ད་དེ་འདྲས་ཀྱི་ཕ་གིར་སྐུ་ལས་མང་པོ་ཞིག་བསྐྱོན་ཡོད་དུས་ཨེ་ནས་བོད་མིའི་སྒྲིག་འཛུགས་ཀྱི་སྐབས་འདི་ད་59་ནས་འགོ་ཚུགས་པའི་སྐབས་ནས་བྱས་ནས་ད་ང་རང་ཚོ་ཅིག་བོད་གཞུང་གི་གླ་ཆ་ལ་མ་གླ་ཆ་ཕ་གིར་ད་ཅིག་ག་འདྲས་ཅིག་ཡོད་ནས་མེད་ནས་བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་བྱས་གནང་བས་མ་ཚད་ད་ཅིག་ས་ཆ་ཡིན་པ་ཡིན་ནས་ཅིག་མེའོ་ཏི་ཇུ་ཨེ་ད་ག་ནང་བཞིན་གྱི་ཅིག་ཕ་ཡུལ་ཕུ་ཟེར་ཡ་འདྲ་པོ། ཨེ་ནས་བྱང་ལ་དྭགས་ལ་ཟེར་ཡ་འདྲ་པོ། ད་ས་ཆ་ཐག་རིང་པོ་ཞེ་པོ་དེ་འདྲའི་ལས་ཅིག་གཞུང་གི་ལས་བྱེད་ཚོ་ཕེབས་དགོས་ཆགས་ཀྱི་འདུག་བ། ད་གང་ཅི་ཚང་མས་དཀའ་ལས་བརྒྱབ་བྱས་ནས་ད་ད་ལྟ་ཡིན་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ད་གངས་ཅན་སྐྱིད་གཤོངས་ལ་མ་གིར་ང་རང་ཚོ་ཕྱི་རྒྱལ་ཁག་ལ་ཡོད་མཁན་དང་རྡ་རམ་ས་ལ་མ་བཞུགས་མཁན་དེ་ཚོ་ཐེངས་གཅིག་གཅིག་གཟིགས་ག་ཕེབས་པ་ཡིན་ན་ཧ་ལས་པ་འདྲ་ཞིག་ཡོད་རེད། ད་འདི་གས་སྐུ་ལས་སྐྱོན་མཁན་ཚོ་ཡིན་དུས་100%་ད་བོད་མིའི་སྒྲིག་འཛུགས་ཀྱི་ད་ལས་བྱེད་ཆེ་འབྲིང་ཆུང་གསུམ་ཆ་ཚང་སྐུ་མགྲོན་གདན་འདྲེན་ཞུ་ཡ་འདི་ལ་རྗེས་སུ་ཡི་རང་དང་ཨེ་ནི་མིག་དཔེ་ཡོད་པ་ཅིག་ཆགས་ཀྱི་འདུག་ད་སོ་སོ་རང་ཉིད་ག་རེ་ཞུ་དགོས་ཟེར་ན་དེ་དེ་བཞིན་གྱི་ཨེ་ནི་ཅིག་འཕགས་པའི་དགེ་འདུན་གྱི་སྡེ། དགེ་འདུན་པ་རྣམ་པ་ཚོ་ཡིན་པ་ཡིན་ནའི་འཕགས་པའི་དགེ་འདུན་གྱི་སྡེ་ད་སྡེ་ཡོད་པ་ཡིན་ནའི་རེད། ཨེ་ནི་དགེ་འདུན་ཅིག་ག་རེ་ཟེར་དགོས་རེད། དགོན་པ་ལ་སོགས་པ་ད་འདི་འདྲའི་ནང་ལ་མེད་མཁན་གྱི་ཨེ་ནི་ཅིག་དགེ་འདུན་པ་ཚོ་ཕ་གིའི་མཚམས་ལ་བཞུགས་མཁན་ཡིན་པ་ཡིན་ནའི་རེད། ཨེ་ནི་ཡང་སོ་སོ་ཁ་འདོན་དགེ་སྦྱོར་བྱས་ནས་བཞུགས་མཁན་ཡིན་ནའི་རེད། ད་ག་འདྲས་ཅིག་ཡིན་པ་ཡིན་ནའི་དགེ་འདུན་པ་རྣམ་པ་ཚོ་ལ་ཡིན་པ་ཡིན་ནའི་ད་རེས་ཐེངས་གཅིག་ཕ་གིའི་དམིགས་བསལ་སྐུ་མགྲོན་ནང་ལ་ཕ་གིའི་དཔུང་རྟགས་འདི་གའི་ཕུལ་ཐུབ་པ་ཡིན་ན། ཨེ་ནི་ང་རང་ཚོ་ཕ་གིའི་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་ཕ་གིའི་ད་ང་ཚོ་ལོ་རྒྱུས་ཡོད་པ་ནང་བཞིན་ད་ཆོས་རྒྱལ་མེས་དབོན་རྣམ་གསུམ་སྐབས་ལ་ཡིན་པ་ཡིན་ན་ཨེ་ནི་ཆོས་རྒྱལ་གྱི་ཕྱག་གཡས་ལ་འཕགས་པའི་དགེ་འདུན་གྱི་སྡེ་དང་གཡོན་ལ་གོས་དཀར་ལྕང་ལོའི་གི་སྡེ་ཟེར་ནས་འདུག་སེ་ད་ཕ་གིའི་སྔོན་གྱི་ཆོས་རྒྱལ་བྱང་ཆུབ་སེམས་དཔའ་ཚོ་ཡིན་པ་ཡིན་ནའི་འདི་འདྲའི་གི་ད་ཕ་གིའི་བོད་ཁ་བ་གངས་ཅན་ལ་བཞུགས་པའི་སྐབས་ལ་ཆེ་མཐོང་གནང་གི་ཡོད་དུས་ད་རེས་མདོ་སྨད་ཆོལ་ཁའི་གི་ཕ་གིའི་ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གོ་སྟོན་དང་ད་ག་ནང་བཞིན་གྱི་བོད་ལུགས་ཀྱི་སྐུ་ཡི་འཁྲུངས་སྐར་ད་འདི་འདྲས་ཅིག་གལ་ཆེན་པོ་ཞེ་པོ་ཅིག་ད་ལོ་རྒྱུས་ནང་ལ་བཞག་ཡག་གི་གནས་སྟངས་ཅིག་ཆགས་ཡོང་དུས་དེའི་སྐབས་ལ་ཡིན་པ་ཡིན་ནའི་ཅིག་ང་རང་ཚོ་བོད་གཞུང་གི་མཛད་གཙོ་རྣམ་པ། ལས་བྱེད་རྣམ་པ་ཆ་ཚང་ཕ་གིར་དེ་འདྲའི་ཕ་གིར་ཕྱག་གཡས་གཡོན་ག་འདྲ་ཅིག་ལ་ཡིན་པ་ཡིན་ནའི་དེ་འདྲ་ཕ་གིར་འདི་བྱས། ད་ག་ནང་བཞིན་གྱི་ཅིག་འཕགས་པའི་དགེ་འདུན་གྱི་སྡེ་ཚོ་ཡིན་པ་ཡིན་ནའི་ཕྱག་གཡས་གཡོན་ག་འདྲའི་འདྲ་པོ་ཅིག་བཞུགས་པ་ཡིན་ནའི་བཞུགས་བྱས་ནས་ནི་དེའི་དཀྱིལ་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕ་གིར་སྐུ་གཟིགས་པ་ཁྲོམ་མེ་ས་ལ་ད་ད་རེས་འདི་འདྲས་ཀྱི་བརྟན་བཞུགས་ཅིག་ཕུལ་ཐུབ་པ་ཡིན་ན། ཕ་གིར་བརྟན་བཞུགས་ཕུལ་ཐུབ་པ་ཡིན་ན་ཟེར་ཡ་དེ་མེད་པ་བྱས་ནས་ཕ་གིར་བརྟན་བཞུགས་ཕ་གིར་གྲ་སྒྲིག་གནང་གི་ཡོད་དུས་ད་འདི་འདྲས་ཀྱི་འཆར་གཞི་ཅིག་བྱུང་བ་གནང་གི་ཡོད་ཀྱི་རེད། གནང་གི་ཡོད་པ་ཡིན་ན་ཧ་ལས་པའི་གི་ད་དངོས་གནས་ཅིག་ངོ་མཚར་ཆེ་བ་ཨེ་ནས་ཅིག་ཕ་གིར་ལོ་རྒྱུས་ནང་ལ་ཨེ་ནས་ཅིག་མ་འོངས་པའི་ཨེ་ནི་གཞོན་སྐྱེས་ཡིན་པ་ཡིན་ནའི་རེད། ཨེ་ནི་མ་འོངས་པ་ལ་ཅིག་ང་ཚོ་ཅིག་གི་ང་རང་ཚོ་ས་ཕྱོགས་བོད་པ་གནས་ས་ས་ཕྱོགས་ག་འདྲའི་འདྲ་པོ་ཅིག་ལ་ཡིན་པ་ཡིན་ནའི་རེད། དེ་ལ་ཡིན་པ་ཡིན་ནའི་ཨེ་ནི་ཅིག་ཕ་གིའི་ས་གནས་ས་ཐོག་ལ་བཞུགས་མཁན་ལས་བྱེད་རྣམ་པ་ཚོ་ལ་ཆེ་མཐོང་གནང་ཡ། ཨེ་ནི་ད་ག་ནང་བཞིན་གྱི་ས་གནས་ས་ཐོག་ག་འདྲའི་ཅིག་ལ་ཕ་གིའི་དགོན་པ་ཆེ་ཆུང་ཕ་གིའི་ག་འདྲའི་ཅིག་ཡོད་པ་ཡིན་ནའི་དེའི་ནང་ལ་བཞུགས་མཁན་ད་དཀོན་གཉེར་ཡིན་པ་ཡིན་ནའི་རེད། ཨེ་ནི་དགེ་བཤེས་བླ་མ་སྤྲུལ་སྐུ་ག་འདྲའི་ཅིག་ཡིན་པ་ཡིན་ནའི་དེ་གས་ལ་ཆེ་མཐོང་ཡོང་ཡ། ད་དེ་འདྲའི་ཅིག་གནང་གི་རེད་ལ། དེ་འདྲའི་ཅིག་གནང་ན་བསམ་པའི་གི་ད་ང་རང་གི་སེམས་ནང་ལ་དེ་འདྲའི་ཚོར་བ་འདྲ་པོ་ཅིག་ཡོང་གི་འདུག་རྨོངས་འཆར་འདྲ་པོ་ཅིག་བྱས་ཙང་ད་དེ་རིང་འདི་འདུག་ཕ་གིར་ཞུས་བཞག་པ་ཡིན་པ་ཡིན་ན། ཨེ་ནི་ཕ་གིར་ཁོ་ཁྱད་པར་འདྲ་པོ་ཅིག་གང་ཡང་མེད་མཐོང་གི་མི་འདུག་ག་རེ་ཡིན་ཞུས་པ་ཡིན་ན་ད་ད་ལྟ་ང་ཚོ་བརྟན་བཞུགས་གཅིག་མ་རེད། བརྟན་བཞུགས་གཉིས་མ་རེད། ད་ད་ལྟ་བརྟན་བཞུགས་རིམ་པས་ཕེབས་ཀྱི་ཡོད་དུས་ཨེ་ནི་ཁོང་རྣམ་པ་ཚོས་ཀྱི་ཡིན་ནའི་དགོངས་པ་ལ་འཇགས་ཡ་གི་ཆེད་དུ་ད་དེ་རིང་ངས་འདི་འདྲའི་ཅིག་བསམ་བློ་ཡོད་པ་འདི་ད་ངའི་སེམས་པའི་ནང་ལ་བསམ་ནས་མ་བསྡད་པ་བྱས་ནས་ཁོ་ཕ་ང་རང་ཚོ་བོད་རིགས་སྤུན་ཟླ་ཤ་ཁྲག་གཅིག་གི་སྤུན་ཟླ་ང་རང་ཚོ་ད་ཅིག་རྒྱལ་བ་རིན་པོ་ཆེ་སེམས་པ་བཟང་པོ་བྱེད་གསུངས་དུས་ངས་ཀྱང་སེམས་པ་བཟང་པོ་བྱས་ནས་ད་དེ་རིང་གནས་ཚུལ་དེ་འདུག་ཞུ་ཡག་གི་འདོད་པ་བྱུང་སོང་། དེ་དང་སྦྲགས་བྱས་ནས་ད་ང་ཚོ་ཕ་གིའི་སློབ་མ་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སློབ་མ་ཚོ་ཡིན་པ་ཡིན་ནའི་ད་ང་རང་ཚོའི་ངོས་ནས་དམ་བཅའ་འདྲ་པོ་དེ་འདྲའི་ད་ད་རེས་སྐུའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཡི་དགུང་ལོ་90ལ་ཕེབས་པའི་གོ་སྟོན་སྲུང་བརྩི་དང་བོད་ལུགས་ཀྱི་འཁྲུངས་སྐར། ཕྱི་ལུགས་ཀྱི་འཁྲུངས་སྐར། བོད་གཞུང་མང་གི་བརྟན་བཞུགས་དང་འཁྲུངས་སྐར་སྐབས་ལ་ཡིན་པ་ཡིན་ནའི་ད་ང་རང་ཚོའི་གི་ཕ་གིའི་འགོ་སྲིད་སྐྱོང་ནས་བྱས་ནས་ད་ང་རང་ཚོའི་གི་ཕ་གིའི་མི་མང་དཀྱུས་མ་ཆ་ཚང་གི་ཐོག་ནས་དམ་བཅའ་ཆུང་ཆུང་དེ་འདྲའི་བཞག་ཐུབ་པ་ཡིན་ན། ཨེ་ནི་དེ་ཕ་གིའི་རྒྱལ་བ་དགྱེས་པའི་མཆོད་པ་ཆགས་ཡ་ལ་དངོས་གནས་དྲང་གནས་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་འདི་ཡིན་དུས་ཙམ་པས་ད་དམ་བཅའ་ཆུང་ཆུང་འདྲ་བོ་ད་ཅིག་ག་འདྲའི་འདྲ་བཞག་དགོས་ཡིན་ན་ད་ཅིག་བཤད་ནི་བཤད་ཀྱི་འདུག་དམ་བཅའ་ཆུང་ཆུང་ད་ག་འདྲའི་འདྲ་བོ་ཅིག་ཡོད་ན་ཟེར་ན་ང་རང་གི་ད་ག་རེ་ཟེར་དགོས་རེད། རྨོངས་འཆར་ད་ཟེར་དགོས་རེད། ང་རང་གི་ཕ་གིའི་བསམ་བློ་བཏང་བསྡད་ཡ་འདི་གས་ལ་དེ་སྔ་ཡང་ངས་ཀྱི་ཞུས་མྱོང་། ཨེ་ནི་ཅིག་ཕ་གིའི་ཅིག་ང་རང་ཚོ་གི་བདུན་ཕྲག་གཅིག་གི་ནང་ལ་ཡང་ཞལ་ལག་མཆོད་པའི་སྐབས་ལ་ཨེ་ནི་ཅིག་ཉི་མ་གཅིག་གཉིས་གསུམ་ཤ་ད་ག་རེ་ཟེར་རེད། ཤ་ཟ་གི་མེད་ཟེར་ཡ་ལ་སོགས་པ། ད་ག་ནང་བཞིན་གྱི་ཅིག་ང་རང་ཚོའི་གི་ད་ཅིག་བོད་པའི་ནང་ལ་དེ་འདྲའི་མང་པོ་ཡོད་མ་རེད་དེ་མང་པོ་ཞིག་མཐོང་ཡ་འདུག་ཅིག་ད་ལོ་30 40ལྔའི་འདུག་བ་ལ་ཅིག་ཏོག་ཙམ་འགྲིག་མ་འགྲིག་དང་གནས་ཚུལ་ཏོག་ཙམ་མཐུན་མ་མཐུན་བྱུང་བ་དེ་ད་ལྟ་ཡི་སེམས་པ་ནང་ལ་བཞག་བྱས་ནས་ཨེ་ནི་ཕ་གིའི་ག་རེ་ཟེར་དགོས་རེད། སེམས་པ་ལ་བཞག་ས་འདི་ལ་ཡ་སྐད་ཆ་མ་བཤད་ཡ། འདི་ལ་ཡ་ཅིག་སེམས་པའི་གཏིང་ནས་མ་དགའ་བ་བྱས་ཡ། ད་དེ་འདྲའི་ཡོང་བསྡད་མཁན་དེ་འདྲའི་ཡོད་པ་ཡིན་ན་དེ་ཚོ་ཡིན་པ་ཡིན་ནའི་ད་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ལ་ཕེབས་བྱས་ད་ད་ལྟ་དགུང་ལོ་90བར་དུ་ད་ང་ཚོ་ལ་དེ་འདྲའི་གསུང་ཆོས་གནང་བཀའ་སློབ་གནང་ཨེ་ནི་ཕ་གིའི་སེམས་པ་བཟང་པོ་བྱེད་ཤོག་ཨ་བྱས་འདི་གསུང་གི་ཡོད་དུས་ད་དུས་ཉི་མ་དེ་རིང་ནས་བྱས་ནས། ད་ཅིག་ལོ་40 30 45 གི་སོ་སོའི་གི་མ་དགའ་ས། ད་ལྟ་ཡའི་སེམས་པ་ནང་བཞག་བཞག་རྒྱུ་དེ་ཚོ་ལ་ཕ་གིའི་བརྗེད་བྱས་ནས་ད་རབ་ལ་བྱུང་བ་ཡིན་ན་བྱམས་སྙིང་རྗེ། ཁོང་ཚོ་ལ་ཡང་བྱམས་སྙིང་རྗེ་སླེབས་བྱས་ནས་བརྩེ་སེམས་ཀྱི་ཐོག་ནས་ཅིག་ཐུག་ཡག་དང་ ཨེ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་འདྲའི་གི་ཨེ་ནི་ཅིག་ཕ་གའི་དགེ་བ་དང་བཟང་པོའི་བྱ་བ་གང་ལ་ཕན་ཐོགས་ཡ། ཨེ་ནི་དེ་བཞིན་གྱི་ད་ཡང་ཕ་གའི་གསུམ་པ་འདྲ་རིམ་པ་གསུམ་པ་འདྲ་ཅིག་བྱས་པ་ཡིན་ན། ང་རང་ཚོ་ཅིག་གི་བོད་པ་འདི་སེམས་པ་བཟང་པོ་ཞེ་པོ་ཅིག་ཡོད་ད་ཡོད་རེད་དེ། ཡིན་ནའི་སེམས་པ་བཟང་པོ་བྱེད་དགོས་ཡ་དང་། ཨེ་ནི་ཅིག་མི་ལ་ཕ་གའི་ཅིག་ག་རེ་ཟེར་དགོས་རེད། ཅིག་ཆོས་བྱེད་ས་ཡིན་པ་ཡིན་ནའི་རེད། བསང་བཏང་ས་ཡིན་པ་ཡིན་ནའི་རེད། སྐོར་ར་རྒྱབ་ས་ཡིན་པ་ཡིན་ནའི་རེད། ད་ག་འདྲའི་འདྲ་པོ་ཅིག་ཡིན་པ་ཡིན་ནའི་ཨེ་ནི་ཡང་འདི་ལ་ཕ་གའི་བསྙད་བཏགས་ཡ་ལ་སོགས་པ། ཨེ་ནི་ཅིག་ཕ་གའི་ག་རེ་ཟེར་དགོས་རེད། གཟིགས་སྟངས་དང་ལྟ་སྟངས་དང་མ་འདྲ་བ་ད་རྣམ་འགྱུར་བསྟན་ཡ་ལ་སོགས་པ། ད་འདི་འདྲའི་གི་གནས་ཚུལ་ཡོང་གི་འདུག་ཟེར་ནས་ད་ང་ཚོ་ཕ་གའི་འགྲེལ་བཤད་རྒྱག་མཁན་དེ་འདྲའི་འདུག་དེ་ཡིན་དུས་འདི་ཚོ་ད་ཕ་གའི་ང་རང་ཚོ་ཚང་མ་ཡ་ད་ལོ་50་60་འདི་འདྲའི་སླེབས་བསྡད་མཁན། ད་ལྟ་སྐུ་བགྲེས་པ་མང་ཆེ་སླེབས་བསྡད་ཡོད་དུས། ད་ང་ཚོའི་གི་ཚེ་ལྷག་མ་དེ་ལ་ཡ་རྒྱལ་བ་རིན་པོ་ཆེ་གི་བཀའ་ག་རེ་གནང་བ་གཞིར་བཟུང་བྱམས་དང་སྙིང་རྗེ་སྒོམ་བྱས་ནས་སེམས་པ་བཟང་པོ་བྱེད་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་འདི་ཡིན་དུས་ཙམ་མས་ཨེ་ནི་ད་ཕ་གའི་འདུ་འཛོའི་ཐོག་ལ་ཡིན་ནའི་དགོངས་པ་བཞེས་ནས། ད་ཅིག་ཕ་གའི་ག་རེ་ཟེར་དགོས་རེད། བརྩེ་སེམས་ཀྱི་ཐོག་ནས་ཅིག་ད་ང་ཚོ་རྡ་རམ་ས་ལ་ཡ་ཕྱི་ལོགས་མི་དེ་འདྲ་སླེབས་ཀྱི་ཡོད་རེད། སླེབས་དུས་ད་དཔེར་ཨ་རི་དང་ཕྱི་རྒྱལ་དུ་བ་ནས་ཡོང་མཁན་ཡིན་པ་ཡིན་ན་ཕ་གའི་ཅིག་ལས་ཀ་གི་ཤོར་བའི་དཀའ་ངལ་ཡོད་རེད། ད་ག་ནང་བཞིན་གྱི་ཅིག་གི་འགྲོ་སོང་ཡང་ཆེན་པོ་ཞེ་པོ་ཞིག་བཏང་ནས། ད་ཕ་གའི་ད་ཕར་འགྲོ་ཚུར་འགྲོ་ལ་སྒོར་མོ་འབུམ་ལྷག་ཙམ་འགྲོ་སོང་བཏང་བྱས་ནས། ད་རྒྱ་གར་ལ་གནས་ཉི་མ་གཉིས་གསུམ་བདུན་ཕྲག་གཅིག་གཉིས་ཟླ་བ་གཅིག་གནས་སྐོར་ག་འདུག་སེ་ཡོང་གི་ཡོད་རེད། ཨེ་ནི་ད་ག་ནང་བཞིན་གྱི་ཅིག་ད་གནམ་གྲུའི་ནང་ལ་ཡར་མར་འགྲོ་ཡ་འདི་སྲོག་ལ་ཉེན་ཁ་ཞེ་པོ་ཅིག་ཡོད་རེད། ད་དེ་འདྲའི་གི་ཕ་གའི་དཀའ་བ་སྤྱད་བྱས་ནས་ཨེ་ནི་ཅིག་གི་བེ་ལ་ཀོ་བི་ལ་ཡིན་ནའི་རེད། མོན་གྷོ་ལ་ཡིན་པ་ཡིན་ནའི་རེད། ཨེ་ནི་རྡ་རམ་ས་ལ་ཡིན་པ་ཡིན་ནའི་རེད། དེ་འདྲའི་ཨེ་ནི་ཅིག་མི་སླེབས་བསྡད་མཁན་ཡོད་པ་ཡིན་ན། ད་དེ་ཚོ་ལ་ཅིག་སོ་སོའི་གི་སེམས་ནང་ནས་གི་ཕ་གའི་ཅིག་མ་དགའ་བ་ཡོད་པ་ཡིན་ནའི་ཁོང་རྣམ་པ་ཚོ་ལ་རྣམ་འགྱུར་མ་བསྟན་བྱས་ནས་སེམས་མ་བསད་ནས། ད་སོ་སོས་ཀྱི་ཕ་གའི་འདོད་པ་མེད་པ་ཡིན་ན་ད་ག་རང་ལ་ཕ་གའི་བཞག་ནས་ད་བཀྲ་ཤིས་བདེ་ལེགས་ཞུ་དགོས་མ་རེད། ཨེ་ནི་ཕ་གའི་གན་དགོས་ཀྱི་གསུང་དགོས་མ་རེད། ཁོ་ད་ག་རང་བཞག་ནས་བྱུང་བ་ཡིན་ན་བྱམས་སྙིང་རྗེ་སྒོམ་བྱས་ནས། ཨེ་ནི་སྔས་མ་ད་ལྟ་སྦེལ་ཀོ་བི་རེད། མོན་གྷོ་རེད་ཅིག་བྱུང་སོང་བ། ད་ལྟ་ང་རང་ཚོ་གི་ཕ་གའི་ད་དྲ་རྒྱའི་ནང་ནས་སྐད་ཆ་བཤད་བསྡད་མཁན་ཅིག་ཨེ་ནི་ཕ་གའི་ང་རང་ཚོ་བོད་པ་འདི་འདྲའི་གི་ཡ་སྐུ་སྲུང་དམག་མི་ལ་རྩིས་སྤྲད་པ་ཡིན་ཟེར་དེ་འདྲའི་བཤད་མཁན་དེ་འདྲའི་དྲ་རྒྱའི་ནང་དེ་འདྲའི་མཐོང་སོང་བ། དེ་འདྲའི་གི་ད་གནག་སེམས་གནོད་སེམས་ཨེ་ནི་དེ་འདྲའི་གི་ཕ་གའི་ཕྱག་ལས་གནང་བ་ཡིན་ན། ཨེ་ནི་ད་ང་ཚོའི་གི་ཕ་གའི་རྒྱལ་བ་རིན་པོ་ཆེ་ལ་ཕ་གའི་བརྟན་བཞུགས་ཕུལ། གསོལ་འདེབས་ཞུས། ཨེ་ནི་ཕ་གའི་སྐུ་མདུན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ངལ་འཛེམས་མེད་ཀྱི་ཐོག་ནས་ཨེ་ནི་ཕ་གའི་ཐུགས་ཀྱི་བྱམས་བརྩེ་དེ་གས་ང་ཚོར་གནང་། ང་ཚོས་ཀྱི་ད་བྱམས་བརྩེ་དེའི་སྒང་ལ་ཕེབས་མ་ཐུབ་པ་ཡིན་ན། དེ་ཡང་ང་རང་ཚོ་ཅིག་སློབ་མ་ཚོའི་ངོས་ནས་བློ་ཕམ་པོ་འདྲ་ཅིག་ཡིན་དུས། འདི་ཚོའི་ཐོག་ལ་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་གནང་། ད་འདི་གཅིག་འབོད་སྐུལ་ཞུ་ཡ་ཡིན། མཐའ་དོན། ད་ད་རེས་གངས་ལྗོངས་མདོ་སྨད་ཆོལ་ཁའི་གི་ཕ་གའི་བརྟན་བཞུགས་འདུག་སེ་ཕུལ་གནང་གི་ཡོད་རེད། བརྟན་བཞུགས་ཚོགས་ཆུང་གི་ཚོགས་གཙོ་དང་རྒྱུན་ལས་རྣམ་པ། དེ་བཞིན་གྱི་བོད་གཞུང་མང་གི་བརྟན་བཞུགས་ཚོགས་ཆུང་དང་ད་སྐུ་ཡི་འཁྲུངས་སྐར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུང་ལོ་90་ལ་ཕེབས་པའི་གོ་སྟོན་སྐུ་ཡི་འཁྲུངས་སྐར་དང་ད་བརྟན་བཞུགས་ཕལ་ཆེར་ཕུལ་གྱི་ཡོད་རེད། མཉམ་དུ་འདུག་སེ་ཕུལ་གྱི་ཡོད་དུས་ཙམ་ནས། ད་སོ་སོའི་ངོས་ནས་གལ་ཆེན་པོ་ཞེ་པོ་ཅིག་ག་རེ་མཐོང་སོང་ཞུས་པ་ཡིན་ན། ད་ཕྱོགས་མཐའ་ཁག་ནས་ཕེབས་མཁན་ཡིན་ནའི་རེད། གློ་བུར་དུ་རྡ་རམ་ས་ལ་གནས་བསྡད་པའི་ད་དགོན་སྡེ་ཁག་ཡིན་པ་ཡིན་ནའི་རེད། ཡང་གྲྭ་བཙུན་ལ་སོགས་པ་ཕ་གའི་དེ་གས་ཨེ་ནི་དགོན་སྡེ་ཁག་ནང་ལ་མེད་བསྡད་མཁན་གྱི་ད་ཅིག་གློ་བུར་རྡ་རམ་ས་ཡིན་ནའི་རེད། གཞིས་ཆགས་ཡིན་ག་བ་ཡིན་པ་ཡིན་ནའི་དེ་འདྲའི་གནས་བསྡད་མཁན་དགེ་འདུན་པ་མང་པོ་ཞེ་པོ་ཅིག་ཡོད་དུས། ཁོང་རྣམ་པ་ཚོ་ལ་ད་བརྟན་བཞུགས་ཀྱི་སྐབས་དེ་ལ་སྐོང་རྒྱབ་དེ་གང་མང་མང་ཞིག་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་སྐོང་རྒྱབ་དེ་རྒྱ་གང་ཆེ་ཆེ་ཆེ། འདི་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན། ད་ཕྱོགས་མཐའ་ཁག་ཐག་རིང་པོ་ནས་ཕེབས་མཁན་ཡིན་ནའི་རེད། གློ་བུར་ད་ང་ཚོ་དཔེར་ན་ང་འདྲ་པོ་ཞིག་རྡ་རམ་ས་ལ་ཡོད་དུས་རྡ་རམ་ས་ལ་བཞུགས་མཁན་ཡིན་པ་ཡིན་ནའི་རེད། ཨེ་ནི་གཅིག་ཕ་གའི་ད་རྡ་རམ་ས་ལ་ཡིན་པ་ཡིན་ན་ཟས་སོང་ཆེན་པོ་ཞེ་པོ་ཅིག་རེད་པ། ད་ག་ནང་བཞིན་གྱི་ཕ་གའི་གཅིག་ཕྱོགས་མཐའ་ཁག་ནས་ཕེབས་མཁན་ཡིན་ན། ད་ ད་དུ་བ་ཕ་མ་སྤུན་ཀྱག་མེད་པ་ཡིན་ན་མགྲོན་ཁང་འདྲ་པོ་ཅིག་གཡར་དགོས་ཡོད་ནའི་ཨ་ནི་ཉི་མ་ལ་1500ཆགས་འགྲོ་གི་རེད་བ། འདི་ཡིན་དུས་ཨ་ནི་ཕ་གིའི་བརྟན་བཞུགས་སྐབས་ལ་ཡ་ཨ་ནི་ཕ་གིའི་སྐུ་འགྱེད་དེ་ཚོ་ད་ཉི་མ་ལ་སྒོར་མོ་500ཙམ་500ཙམ་མ་གཏོགས་མེད་པ་ཡིན་ན་ད་སྒོར་མོ་1000ཙམ་ཅིག་ད་ཡང་ཐབས་ཤེས་བྱེད་དགོས་ཐུག་གི་རེད་པ། ལ་སོགས་པ་ད་འདི་འདྲའི་གི་ད་ཕ་གིའི་ཨ་ནི་འདི་ནས་གཞིས་ཆགས་ནས་ཕེབས་མཁན་ཡིན་ནའི་རེད། མོན་ནས་ཕེབས་མཁན་ཡིན་ནའི་རེད། ད་ཅིག་གི་བལ་ཡུལ་ནས་ཕེབས་མཁན་ཡིན་ནའི་རེད། ས་ཆ་ག་འདྲ་ཅིག་ནས་ཕེབས་མཁན་ཡིན་ནའི་འགྲོ་སོང་ཆེན་པོ་ཞེ་པོ་ཅིག་རེད་བ། འདི་ཡིན་དུས་ཙམ་པས་ད་ང་རང་ཚོའི་གི་ཕ་གིའི་མི་མང་ཚོགས་པ་ཆོལ་ཁ་ཚང་མས་གི་ད་མི་མང་ཚོགས་ཀྱི་ཕ་གིའི་བརྟན་བཞུགས་ཆེད་དུ་ཞལ་འདེབས་གནང་བསྡད་པ་འདི་ཐོག་ནས། ཨེ་ནི་གཅིག་གི་རྡ་རམ་ས་ལ་ཡ་དགེ་འདུན་པ་ཕེབས་བསྡད་མཁན་དང་ཨེ་ནི་སྒྲུབ་ཞག་ཉི་མ་བཞི་ལྔ་སྒྲུབ་ཞག་གནང་གི་ཡོད་རེད། ཁོང་རྣམ་པ་ཚོས་སྐུ་ལས་ཞེ་པོ་སྐྱོན་གྱི་ཡོད་རེད། འདི་ཡིན་དུས་ཙམ་པས་འདི་གས་ལ་ཡ་འགེབས་གང་རྒྱ་ཆེ་ཆེ་གནང་བ་ཡིན་ན་འདི་ངས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱལ་བ་དགྱེས་པའི་མཆོད་པ་རེད་བསམ་གྱི་འདུག་ད་ལྟ་བར་དུ་ཡང་འགེབས་ཆུང་ཆུང་གནང་གི་འདུག་ཟེར་ནས་ངས་གང་ཞུ་ཡ་མེད་དེ། ཡིན་ནའི་ད་དགེ་འདུན་པ་མང་པོ་ཞིག་ང་ངོ་ཤེས་པ་དང་འབྲེལ་བ་ཡོད་མཁན་ཡིན་དུས་ཁོང་རྣམ་པ་ཚོ་སྐུ་ངལ་ཞེ་པོ་ཞིག་འདུག་འདི་ཡིན་དུས་ངས་ཀྱི་འདི་གསོལ་འདེབས་ཞུ་ཡ་དང་། ཨེ་ནི་ད་ལོ་བཅུ་ཕྲག་འགའ་ཤས་རིང་ག་དེ་སོ་སོ་རང་ལ་ཉམས་མྱོང་ཞིག་ཡོད་བསྡད་ཡོད་རེད། འདི་ངས་དེ་རིང་འདུག་སེ་མར་ད་ཞུས་པའི་རྗེས་ཅིག་ཞུས་བཞག་གི་ཡིན། སྔས་མ་ང་ཚོ་རྡ་རམ་ས་ལ་བསྡད་པའི་སྐབས་ལ་ད་ལྟ་ང་ཚོ་འདིར་ཚོང་ཁང་སྐྱིད་སྡུག་རྡ་རམ་ས་ལ་ཡ་ང་ཚོ་ཚོང་ཁང་སྐྱིད་སྡུག་ཡོད་རེད། ཚོང་ཁང་སྐྱིད་སྡུག་གི་ཐོག་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བརྟན་བཞུགས་ཅིག་ཕུལ་ཡག་གི་ད་ང་ཚོ་རྒྱུན་ལས་དེ་གའི་ཕ་གིའི་ཚོགས་འདུ་ཚོགས་བྱས་ནས་ཐུགས་གཏན་འཁེལ་བྱས་ནས་ད་ང་ཚོས་ཡ་ཀོ་ཀོ་ཡིག་ཚང་བརྒྱུད་བྱས་ནས་ཡ་སྐུ་མདུན་ལ་སྙན་སེང་ད་ཞུ་གི། ཀོ་ཀོ་ཡིག་ཚང་བརྒྱུད་ནས་སྙན་སེང་ཞུ་གི་རེད་བ། ང་ཚོས་ཀོ་ཀོ་ཡིག་ཚང་ལ་ཕ་གིའི་དྲུང་ཆེ་ཚོ་ལ་ཡ་སྙན་སེང་ཞུས་པ་རེད། ད་ཕལ་ཆེར་ད་ལྟ་ནས་བརྩིས་པའི་གི་ལོ་15 17 ཅིག་སྐབས་རེད་ཤག་ཡིན་དུས་ཙམ་པས་ཨ་ནི་རྗེས་ལ་ཀོ་ཀོ་ཡིག་ཚང་ནས་མར་བཀའ་ཕེབས་བྱས་ནས་སྐུ་མདུན་གྱི་གསུང་ཡག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འདི་ཨ་ནི་ད་ཁྱེད་རང་ཚོ་ལ་དངུལ་ཡོད་པ་ཡིན་ན་འདིའི་སྐབས་དེ་ལ་ད་ལྟ་འདི་གནང་དགོས་ཡོད་རེད། ག་རེ་ཟེར་དགོས་རེད། ལམ་རིམ་གྱི་གསུང་ཆོས་རེད། སྨོན་ལམ་ཆེན་མོ་རེད། ཚོགས་བསྡད་ཡོད་རེད། ཕལ་ཆེར་སྨོན་ལམ་ཆེན་མོ་རེད་ཤག་འདི་ཡིན་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདིའི་སྐབས་དེ་ག་རེ་གསུངས་ཡོད་རེད་ཟེར་ན། ད་ཁྱེད་རང་ཚོ་ལ་དངུལ་ཡོད་ན་ཨེ་ནི་ཕ་གིའི་དངུལ་ཡོད་པ་འདི་ཨེ་ནི་དགེ་འདུན་པ་ཚོ་ལ་འགེབས་རྒྱ་ཆེ་ཆེ་རྒྱབ་ཤོག་ཟེར་ནས་བཀའ་ཕེབས་པ་རེད། འདི་ཁོང་ཚོ་ཞེ་པོ་ཅིག་གནད་འགག་ཆགས་ཀྱི་འདུག་དགེ་འདུན་པ་ཚོ་ལ་འགེབས་རྒྱ་ཆེན་པོ་རྒྱབ་པ་འདི་ཞེ་པོ་ཅིག་གནད་འགག་ཆགས་ཀྱི་འདུག་ཟེར་ནས་འདི་འདྲ་ཞིག་བཀའ་ཕེབས་ཤག་འདི་མཉམ་དུ་འདིའི་སྐབས་དེ་ལ་ཡ་ཞལ་འདོན་ཕྱོགས་བསྡུས་ཅིག་འདི་མི་མང་ཚང་མ་ལ་བཀྲམ། ཞལ་འདོན་ཕྱོགས་བསྡུས་འདི་ཁ་གྲངས་གང་མང་མང་ཞིག་བཀྲམ་ཐུབ་ན་ཡག་པོ་འདུག་བྱས་ནས་འདུག་སེ་བཀའ་ཕེབས་པ་རེད། ད་འདི་གས་སོ་སོ་དངོས་སུ་འདིའི་སྐབས་ལ་ཡ་ཚོང་ཁང་སྐྱིད་སྡུག་གི་ཡང་རྒྱུན་ལས་ནང་གཅིག་ཡིན། འདི་ཡིན་དུས་འདི་གས་བཀའ་ཕེབས་པ་འདི་གས་སོ་སོའི་ད་སེམས་ནང་ལ་བཅངས་བྱས་ནས་ཚོར་བ་འདྲ་པོ་ཅིག་ད་ལྟ་འདུག་སེ་སླེབས་པ་དང་མཉམ་དུ་ད་ཁ་སང་ད་ལྟ་ང་དུས་ཡུན་ད་རྡ་རམ་ས་ལ་སྤྱི་ཟླ་5པའི་ཚེས་ཤར་ནས་བྱས་ནས་ད་ལྟ་བར་འདུག་སེ་བསྡད་པ་ཡིན། དུས་ཚོད་ཤུགས་ཆེ་གཙུག་ལག་ཁང་ལ་བསྐྱལ་བ་ཡིན། སོང་ཙང་ཨེ་ནི་དགེ་འདུན་པ་མང་པོ་ཞེ་པོ་ཅིག་མཇལ་གྱི་འདུག་ཁོང་རྣམ་པ་ཚོ་ལ་ཕར་ཚུར་ད་འཚོ་བའི་གནས་སྟངས་བཀའ་འདྲི་ཞུ་དུས་སྐུ་ངལ་ཡོད་པ་མང་པོ་ཞེ་པོ་ཅིག་འདུག་ད་ཡང་མི་ཕ་གིའི་སྐུ་ངལ་མེད་པ་འདི་འདྲ་ཡོད་རེད་དེ། ཡིན་ནའི་ཡོད་པ་དེ་མང་བརྒྱ་ཆ་མང་ཞིག་འདུག་བྱས་ཙང་ད་འདི་གས་ཨེ་ནི་ད་མ་འོངས་པ་ལ་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཕུལ་མཁན་ད་རབ་དང་རིམ་པ་འདུག་སེ་ཕེབས་བསྡད་ཀྱི་ཡོད་རེད། ད་ལྟའི་སྐབས་སུ་ད་སླེབས་ལ་ཉེ་བའི་གི་ད་གངས་ལྗོངས་མདོ་སྨད་ཆོལ་ཁའི་གི་རྒྱ་ཆེའི་མང་ཚོགས་དང་། ཨེ་ནི་ལྷག་པར་དུ་ད་ལྟ་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཨེ་ནི་བཀའ་ཟུར་སྤྱི་ཟུར་སྐུ་ངོ་ཐུབ་བསྟན་ལུང་རིགས་མཆོག་གིས་ཐུགས་འགན་བཞེས་བྱས་ནས་ད་ཕ་གིར་གྲ་སྒྲིག་གནང་དང་གནང་བཞིན་པ་རེད། སོང་ཙང་ཨེ་ནི་ཁོང་རྣམ་པ་ཚོ་ཡིན་པ་ཡིན་ནའི་ད་ངའི་བརྙན་ཐུང་འདི་གཟིགས་པ་ཡིན་ན་ཨེ་ནི་ཐུགས་རྗེ་གཟིགས་ཞུ་ཡ་དང་། ཨེ་ད་ག་ནང་བཞིན་གྱི་ད་ལྟ་འདི་ག་རེ་ཞུ་དགོས་རེད། བོད་གཞུང་མང་གི་ཕ་གིའི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་འཁྲུངས་སྐར་ལ་བརྟན་བཞུགས་ཕུལ་རྒྱ་ཆེ་རྒྱ་ཕུལ་གྱི་ཡོད་ཀྱི་རེད། བརྟན་བཞུགས་ཕུལ་བ་ཡིན་ན་འདིའི་སྐབས་དེ་ལ་ཡིན་ནའི་ཐུགས་རྗེ་གཟིགས་བྱས་ནས་འོ་འདུག་ཕ་གིའི་ཅིག་ཞུ་ཡག་གི་འདོད་པ་འདྲ་བྱུང་སོང་། སོང་ཙང་ཨེ་ད་ཕ་གི་རིང་པོ་འདྲ་ཅིག་ཆགས་སོང་། རྣམ་པ་ཚོ་ཚང་མ་ཨེ་ནས་ཅིག་སེམས་པ་བཟང་པོ་བྱས་ཞེ་པོ་ཅིག་གལ་ཆེན་པོ་འདུག་ད་ང་རང་ཚོ་དངོས་གནས་ཅིག་ཕ་གིའི་སློབ་སྦྱོང་འདྲ་པོ་བྱས། ང་རང་ཚོའི་གི་ཕ་གིའི་ཆོས་ནང་ཨེ་འདི་ཕ་གིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་འདི་གི་བཀའ་ཆོས་དང་བཀའ་སློབ་མང་པོ་གནང་ཡོད་དུས་ང་ཚོ་ཏོག་ཙམ་ཅིག་འགྱུར་བ་མ་འགྲོ་ན་འགྲིག་གི་མི་འདུག་ད་འདི་མ་གཏོགས་ང་ཚོའི་གི་ད་ང་རང་ཚོ་བོད་པ་ཚོའི་གི་ང་རང་ནས་བྱས་ནས་བོད་པ་ཚོ་མང་པོ་ཅིག་ཡག་པོ་ཡོད་རེད། ད་80%་90ཡག་པོ་ཡོད་རེད་དེ། ཡང་ང་རང་ཚོ་ང་འདྲ་པོ་ཉུང་ཤས་ཅིག་གི་སེམས་པའི་ནང་ལ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཟེར་ཏེ་ཐག་རིང་པོ་ཞེ་པོ་ཅིག་ལ་དགོངས་པ་བཞེས་ཀྱི་འདུག་སོང་ཙང་ད་འདི་འདྲའི་མིན་པ་ཅིག་ཐུགས་རྗེ་གཟིགས། ཨེ་ནི་སྐུ་ཚེ་རིང་སྐུ་ཁམས་བཟང་། ད་ཕྱི་ལོགས་ལ་ཆར་པ་རྒྱག་གི་འདུག་ཡང་ངའི་དུག་ལོག་འདི་གའི་ཚང་མ་སྦང་ས་རེད། ཨེ་ནི་ད་ག་རང་མཚམས་བཞག་གི་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་རིང་པོ་བཞུགས་ཡ་དང་ཨེ་ནི་ཁོང་གི་བཞེད་དགོངས་མཐའ་དག་འགྲུབ་པར་བོད་དོན་བདེན་མཐའ་གསལ་བའི་སྨོན་འདུན་ཞུ་ཡ་ཡིན། སྐུ་ཚེ་རིང་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས།